ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་དགུ་པ་སྔ་མའི་ཚེས་པ་9་ནས་ཚེས་པ་15་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གཅིག་དང་འབྲིང་བ་གཉིས་ཡོད། དེ་ལྟར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་11་དང་ཕྱི་ཚེས་16་རེས་གཟའ་སྤེན་པའི་ཉིན་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་། དེའི་ཉིན་ཚེ་དང་གཡང་འགུགས་བྱ་བ། ནོར་རྒྱུན་སྒྲུབ་པ། ཁྱི་གསོ་བ། མིང་འདོགས་པ། སྐྱེད་ཤིང་འཛུགས་པ། ས་བོན་འདེབས་པ། དེ་ནང་བཞིན་མཁར་དང་འབྲེལ་བའི་ལས། བྱིས་པའི་བསྒྲུབ་བྱའི་ལས་རྣམས་བཟང་། ཁྱད་པར་རེས་གཟའ་སྤེན་པ་ནི། ལོ་རྟགས་གླང་གི་བླ་གཟའ་དང་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས། ལོ་རྟགས་དད་ཅན་རྣམས་ལ་ལྷག་པར་བཟང་བ་འདུག། ཡིན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན། ཉིན་དེ་ཡི་འཛེམ་བྱ་གཙོ་བོ་ནི། རང་ཁྱིམ་དུ་མགྲོན་འབོད་བྱ་མི་རུང་བ་དང་། དེའི་ཉིན་ས་བདག་བི་ཏྲི་ཕྱི་དྲོ་ཆུ་ཚོད་4་དང་སྐར་མ་11་བར་ཕྱོགས་ནུབ་ནས་ཤར་དུ་རྒྱུ་བས། གོང་གསལ་ལས་དོན་རྣམས་ཕྱོགས་དེར་འཛེམ་པ་གནང་དགོས། གལ་ཏེ་དོན་གཉེར་ལས་དོན་རིགས་བརྩམ་དགོས་ཚེ། དེ་ཡི་སྒྲིབ་བཅོས་འབད་ན་བཟང་། དེ་ཡི་སྒྲིབ་བཅོས་ནི། ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་སྣང་བརྒྱད་འདོན་ཚེ་དེ་ཡི་ངེས་པར་ཞི་བ་བྱེད་ཐུབ། བོད་ཚེས་13་དང་ཕྱི་ཚེས་18་རེས་གཟའ་ཟླ་བའི་ཉིན་སྔ་དྲོ་ཆུ་ཚོད་7་དང་སྐར་མ་23་བར་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་འབྲིང་། དེ་དུས་དར་ལྕོག་འཛུགས་པ་དང་ལྷ་གསོལ་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཀླུ་སྨན་གསོལ་བ། ཁྲུས་དང་སྐྲ་སེན་བྲེག་པ། ཞིང་ལས་འདེབས་པ། མེ་ཏོག་ཤིང་འཛུགས་བྱ་བ། ཞི་རྒྱས་ལས་རྣམས་བཟང་བར་བཤད། ཉིན་དེར་བུ་ཡི་གནམ་སྒོ་ཁེལ་བས། ཕྲུ་གུའི་སྐྱེས་སྐར་དང་། ཕྲུ་གུ་མ་འབྱར་ཐོག་མར་ནང་ནས་ཕྱིར་འདོན་བྱེད་རྒྱུའི་རིགས་རྣམས་འཛེམ་པར་བྱ་དགོས། བོད་ཚེས་14་དང་ཕྱི་ཚེས་19་རེས་གཟའ་མིག་དམར་ཉིན་སྔ་དྲོ་ཆུ་ཚོད་8་དང་སྐར་མ་11་བར་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་འབྲིང་། ཉིན་དེར་སྨན་སྦྱོར་བྱ་བ་དང་ཁྲུས་བྱེད་པ། ཁྱིམ་གསར་འཛིན་པ། རང་དོན་སྒྲུབ་པ་དང་། དཀར་ཕྱོགས་དགེ་བའི་ལས་རྣམས་བཟང་། དེའི་ཉིན་ས་བདག་བི་ཏྲི་ཕྱི་དྲོ་ཆུ་ཚོད་3་དང་སྐར་མ་48་ནས། སང་གི་ཐོ་རེངས་ཆུ་ཚོད་4་དང་སྐར་མ་11་བར་ཕྱོགས་བྱང་ནས་ལྷོ་རུ་རྒྱུ་བས། གོང་གསལ་ལས་དོན་རྣམས་ཕྱོགས་དེར་འཛེམ་པ་གནང་དགོས་ཅིང་། གལ་ཏེ་བརྩམ་དགོས་ཚེ་དེ་ཡི་སྒྲིབ་བཅོས་གནང་དགོས། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ལྷོ་རུ་ཁེལ་བས། ཕྱོགས་དེར་བལྟས་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གིས་ངེས་པར་ཞི་བར་བྱེད་ཀྱི་ཡོད། དེ་ནང་བཞིན་བོད་ཚེས་14་ཉིན་ཆུ་ཚགས་ཁེལ་བས། ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་ཀྱི་འདུག།